ཡ་ད་དེ་རིང་ང་རང་ཚོ་གཅིག་པོ་དེ་ཡིན་ད། ལ་དོན་གྱི་འཇུག་ཡུལ་ལྔའི་ནང་གི་ད་ཐ་མ་དེ་མ་སོ་ཅིག་30་པའི་གཞུང་ནང་བཤད་བཞག་པ་ད་ཚེ་སྐབས་དོན་བསྟན་པ་ལ་འཇུག་པ་ཟེར་ཡ་དེ་རེད་བ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཅེས་བྱས། ད་ལ་དོན་གྱི་འཇུག་ཡུལ་ལྔའི་ནང་གི་ཐ་མ་ད་ཚེ་སྐབས་ཟེར་ཡ་དེ་དེ་རིང་མར་ཞུ་ཡ་རེད་ཅི་རེད། ཨ་ནི་ཚེ་སྐབས་ཟེར་ཡ་དེ་ནང་དོན་ཁྱེད་རང་ཚོ་ལས་སླ་པོ་ཞེ་དྲག་རེད། སྐུ་མཉེལ་ཁྱོན་ནས་འཁྲིག་མ་རེད། སྐུ་མཉེལ་གྱིས་འཁྲིག་མ་རེད། ད་སྔོན་མ་དེ་རྣམ་དབྱེ་གཉིས་པ་དང་བཞི་པ་དང་ཟེར་ཡ་ཅིག་དེ་ཉིད་དང་ཟེར་ཡ་དེ་ཚོ་ལ་ཕན་ཚུན་གཅིག་ལ་དོན་གང་ལ་སྦྱར་བའི་གཞི་སྔ་ཕྱི་གཉིས་ལ་ཡ་གཅིག་ཞིབ་འཇུག་ཞིག་གནང་བའི་གི་ཐོག་ནས་ཁོ་བི་གེ་ཅིག་རྣམ་དབྱེ་གཉིས་པ་ཆགས་སྟངས་དང་རྣམ་དབྱེ་གཅིག་པ་བཞི་པ་བཟོ་སྟངས་རེད། ད་ག་ནང་བཞིན་དེ་ཉིད་འགྲོ་སྟངས་འདིའི་ཐོག་ལ་ཡ་ད་ཏོག་ཙམ་བི་གེ་ཅིག་གཟབ་གཟབ་གྲུང་གྲུང་གནང་དགོས་ཡ་རེད་ཅིག་ཆགས་བསྡད་ཡོད་རེད། ད་ཚེ་སྐབས་སྐབས་ལ་ཡ་ཁྱེད་རང་ཚོ་ལས་སླ་པོ་ཞེ་དྲག་རེད། ཚེ་སྐབས་ཟེར་ཡོང་དུས་གང་ལྟར་དུས་ཅིག་ལ་ཡ་གོ་ཡ་རེད། དུས་ཚོད་ཅིག་ལ་ཡ་ད་ཚེ་སྐབས་ཟེར་ཡ་ཅིག་ཆགས་རེད། ད་ལ་དོན་ཚེ་སྐབས་ལ་འཇུག་པ་ཟེར་ཡོང་དུས་སྒོ་ནས་ལ་དོན་དུས་ཚོད་ལ་ཡ་འཇུག་པ་ཟེར་ཡ་སོགས་ཆགས་རེད། ལ་དོན་དུས་ཚོད་ལ་འཇུག་པ་ཟེར་དུས་གསལ་པོ་ཆགས་ཀྱི་མི་འདུག་ན། དུས་ཚོད་ཅིག་ལ་ཡ་ལ་དོན་སྦྱར་བ་ཟེར་ཡ་ཞིག་དུས་ཚོད་ཅིག་ལ་ཡ་ལ་དོན་ཅིག་སྦྱར་བའི་གི་ཨ་ནི་སྐད་ཆའི་རྣམ་གཞག་དེ་ཚོ་ཚང་མ་ཨ་ནི་དེ་ཉིད་ཁ་སོ་རེད། ཚེ་སྐབས་ཟེར་ཡ་ཆགས་པ་རེད་ད། དུས་སྟོན་ཡི་གེ་ནག་པང་སྒང་བྲིས་བཞག་པ་ནང་བཞིན་རེད། དུས་སྟོན་པའི་ལ་དོན་ཅན་ལ་ཡ་ད་ཚེ་སྐབས་ཟེར་གི་རེད། དུས་སྟོན་པ་ཟེར་དུས་གང་ལྟར་དུས་ཚོད། དུས་ཀྱི་མཐའ་ལ་ཡ་ལ་དོན་སྦྱར་བའི་གི་ཨ་ནི་སྐད་ཆའི་འགྲོས་ཤིག་ལ་ཡ་ད་ཚེ་སྐབས་ཟེར་ཆགས་པ་རེད། དུས་གཅིག་ལ་ཡ་ཐད་ཀར་ལ་དོན་སྦྱར་ཕྱིན་ཆད་ལ་ཡ་དེའི་བར་གྱི་བརྗོད་པ་དེ་སོ་སོའི་ཀུན་སློང་ཐོག་ནས་ག་རེ་གསུང་གི་ཡིན་ནའི་ཐུགས་ཁག་གང་ཡང་ཡོད་མ་རེད། ཚེ་སྐབས་འགྲོ་དང་མ་འགྲོ་ཟེར་ཡ་དེ་མིང་དོན་འོག་མ་ལ་རག་ལས་ཀྱི་མ་རེད། ད་ལྟ་དེ་རྣམ་དབྱེ་གཉིས་པ་དང་བཞི་པ་དང་བཅས་དེ་ཉིད་ལ་སོགས་པ་དེ་ཚོ་མིང་དོན་འོག་མའི་ནུས་པས་ཨ་ནི། རང་ག་ཟེར་བ་ལ་དོན་རང་ཉིད་རང་གང་ལ་སྦྱར་བའི་གཞི། ཨ་ནི་གཞི་དེ་རྣམ་དབྱེ་གཉིས་པ་ཆགས་ཀྱི་ཡོད་དང་བཞི་པ་ཆགས་ཀྱི་ཡོད་མེད། དེ་ཉིད་ཆགས་ཀྱི་ཡོད་མེད་མིང་དོན་འོག་མའི་གི་ནང་དོན་གཙོ་བྱས་དང་། མིང་དོན་འོག་མ་ལ་རག་ལས་རེད། ད་ད་ལྟ་དེ་ཚེ་སྐབས་ཟེར་དུས་མིང་དོན་འོག་མ་ལ་རག་ལས་ཀྱི་མ་རེད། གང་ལྟར་མིང་དོན་སྔ་མ་དུས་གཅིག་ཡིན་དགོས་རེད། དུས་གཅིག་གི་ཐོག་ལ་ཡ་ཨ་ནི་ལ་དོན་གང་ཡང་རུང་བ་ཅིག་སྦྱར་ཟེར་དུས་ད་དུས་ལ་འཇུག་པ་རེད། ལ་དོན་དུས་ཚོད་ཅིག་ལ་ཡ་སྦྱར་བའི་གི་རྣམ་གཞག་ཞིག་དང་མ་སོང་སྐད་ཆ་དང་མ་སོང་བརྗོད་པ་དང་མ་སོང་ཅིག་ཆགས་ཡོང་གི་ཡོད་ཙང་གཅིག་པུ་ཆགས་རེད། དུས་སྟོན་པའི་ལ་དོན་ཅན་ཟེར་ཡ་ཆགས་རེད། ད་དུས་ཚོད་ཅིག་ལ་ཡ་ལ་དོན་སྦྱར་ནས་སྐད་ཆ་བཤད་ཡ་ལ་ད་ང་རང་ཚོ་ད་ཅིག་རྫོགས་རྒྱུ་མེད་པར་ཅིག་གསུང་ཡ་ཡོད་པ། རྫོགས་རྒྱུ་མེད་པར་གསུང་ཡ་ཡོད་རེད། དུས་ལ་ཡ་ད་རྣམ་གཞག་མང་པོ་རེད། སྐབས་རེ་ཡང་ཁ་ཤས་ཚེ་སྐབས་བྲིས་ཟེར་དུས་ཨ་ལས་དུས་ཚོད་མ་རག་དཀའ་ངལ་འཕྲད་བསྡད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་ཨང་། དེ་འདྲས་མ་གནང་བྱས། དུས་ཚོད་ལ་ད་རྫོགས་རྒྱུ་མེད་མཁན་རེ་ཅིག་བྱས་ནས་མར་གསུང་རྒྱུ་ཡོད་རེད། དུས་རྒྱུན་བཀའ་མོལ་གནང་བའི་ཁ་ཐུག་སྐུ་རྩེད་གནང་བའི་ཁ་ཐུག་རེད། ག་འདྲས་སློབ་སྦྱོང་གནང་བའི་ཁ་ཐུག་རེད། ཡར་མར་ཐད་པའི་ཁ་ཐུག་ཅིག་དུས་ཚོད་ཅིག་དང་འབྲེལ་བྱས་བཀའ་མོལ་ཅིག་ཏན་ཏན་གསུང་ཕེབས་ཀྱི་ཡོད་རེད་ཁྱེད་རང་ཚོ། དེ་འདྲའི་ཐོག་ལ་ཡང་ཞིབ་འཇུག་གནང་བྱས་དུས་ཚོད་ཅིག་ལ་ཡང་ལ་དོན་བྱས་པའི་སྐད་ཆ་ག་འདྲ་ཞིག་བཤད་དགོས་མེད་ཞིབ་འཇུག་གནང་བས་ན། འདིའི་སྐད་ཆའི་ནང་དོན་དེ་ཚེ་སྐབས་གྲས་ཟེར་ནས་རེད། ཚེ་སྐབས་ཁོངས་སུ་ད་བཞག་དགོས་ཀྱི་རེད། ད་དུས་ལ་ཡང་ཨ་ལས་ང་རང་ཚོ་གཟའ་འཁོར་གཅིག་གི་དུས་ཚོད་བརྩིས་པ་ཡིན་ནའི་རེད། ཁོ་རང་རེད་བ། གཟའ་འཁོར་རེ་རེའི་མིང་ནས་སྨོས་ཡོང་དུས་ཁོ་ནས་དུས་ཚོད་གཅིག་གི་མིང་ནས་སྨོས་པ་རེད་བ། གཟའ་ཉི་མ། ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ་ཟེར་བྱས་ལབ་ཡོང་དུས་ཁོ་ནས་དུས་ཚོད་གཅིག་གི་མིང་ཅིག་བེད་སྤྱོད་བཏང་ཡོང་དགོས་རེད། གཟའ་ཉི་མ་ཟེར་ཡག་གི་དུས་ཚོད་དེ་ལ་ཡ་ལ་དོན་ཅིག་སྦྱར་བའི་ཐོག་ནས་སྐད་ཆ་ཅིག་སླེབས་ཡོང་དགོས་རེད། གཟའ་ཉི་མ་ལ་ཟེར་ཡག་བྱུང་བ་ང་རང་ཚོ། གཟའ་ཉི་མ་ལ་ཟེར་བྱས། ཀ་ལ་ཡིག་དེ་ལ་སྒྲ་དེ་དུས་ཚོད་ཅིག་ལ་སྦྱར་ཙང་ད་ག་རང་གིས་ད་ཚེ་སྐབས་དོན་སྟོན་པ་རེད། ཚེ་སྐབས་ལ་ཡང་འཇུག་པ་རེད། ད་བར་གྱི་བརྗོད་པ་དེ་བྱ་བའི་རང་བཞིན་ཅིག་སླེབས་ཀྱི་རེད། རང་གི་ངོ་བོ་མཚོན་པའི་གི་རྣམ་གཞག་ཅིག་སླེབས་ཡོང་གི་རེད། གང་ལྟར་བར་གྱི་མིང་མཐའ་འོག་མའི་གི་བརྗོད་པ་ག་རེ་གྲུབ་ཀྱང་དེ་ཁྱད་པར་གང་ཡང་ཡོད་མ་རེད། རེད་བ། གཟའ་ཉི་མ་ལ་ཡ་གུང་སེང་བཏང་། གཟའ་ཉི་མར་གུང་སེང་བཏང་བྱས་རེད་བ། གཟའ་ཉི་མར་སྤྲོ་སྐྱིད་བཏང་ཟེར་ཡ་ག་རེ་ལབ་ཡོད་ནས་དེ་བ་དེ། བརྗོད་པ་ག་རེ་ཁྱེད་རང་ཚོ་ཕ་གིའི་ཐུགས་ལ་ཡ་འཁོར་གྱི་འདུག་ནས་དེ་བ་ནས་བེད་སྤྱོད་བཏང་བས་ན་གང་ལྟར་ལ་དོན་ཁོ་རང་སྦྱར་སའི་གཞི་དེ་དུས་ཚོད་ཅིག་ལ་ཡ་སྦྱར་ཙང་ཚེ་སྐབས་ཆགས་པ་རེད་ད། མཁྱེན་བྱུང་ང་། འོ་དེ་ཁྱེད་རང་ཚོ་ཐུགས་ལ་ཡ་བཞག་པའི་ཐོག་ནས་ཚེ་སྐབས་ཟེར་ཡ་དེ་ལ་ད་རྫོགས་རྒྱུ་ཁྱོན་མི་འདུག་བ་བསམ་ད་གཟའ་འཁོར་གཅིག་བརྩིས། གཟའ་འཁོར་ནས་བྱས་ཨ་ནི་ཡང་ང་རང་ཚོ་དགོངས་པ་བཞེས་བྱས་ཁོ་ཉིན་ཞག་ཕྲུགས་གཅིག་གི་ཨ་ནི་ཕ་གིའི་དུས་ཚོད་ཅིག་ལ་ཡང་དགོངས་པ་བཞེས། རེད་བ། ཉིན་ལན་གསུམ་དང་མཚན་ལན་གསུམ་ཟེར་ཡ་ཅིག་དུས་ཚོད་བརྩི་ཡ་རེད་བ། ཞོགས་ཀས་ཉིན་གུང་དགོང་དག་སྔ་དྲོ་ཉིན་གུང་ དགོང་ཚིགས་ཟེར་ཡ། སྔ་དྲོ་དགོང་ཚིགས། ཨ་ནི་ཕྱི་དྲོ་ཟེར་ཡ་ཅིག་བེད་སྤྱོད་བཏང་། འདི་ཚོ་གང་དུས་ཚོད་རེད་བ། དུས་ཚོད་རེད། ཉིན་ལན་གསུམ་ཟེར་ཡ་དེ་ཉི་མའི་གུང་གི་དུས་ཚོད་དེ་གསུམ་དེ་རེད་བ། མཚན་ལ་ཡ་གཅིག་ནམ་སྟོད་ནམ་སྨད་ནམ་ཕྱེད་ཟེར་ཡ་ཅིག་བཤད་ཡ་ཡོད་བ། མཚན་སྟོད་མཚན་སྨད་མཚན་དཀྱིལ་ཟེར་ཡ་ཅིག་བཤད་བསྡད་ཡ་ཅིག་རེད་བ། དེ་ཚོ་གང་དུས་ཚོད་སྐད་ཆ་རེད། རེད་བ། དེ་མཚན་གསུམ་ཟེར་ཡ་གི་མཚན་ལ་ཡ་དུས་ཚོད་ཡང་ཕ་གི་གསུམ་ཅིག་བཤད་བསྡད་ཡ་དེ་ནམ་སྨད་ནམ་སྟོད་ཨ་ནི་ནམ་དཀྱིལ་ཟེར་ཡ་ཅིག་བཤད། མཚན་སྟོད་མཚན་སྨད་མཚན་དཀྱིལ་ཟེར་ཡ་ཅིག་བཤད་བསྡད་ཡ་ཡོད། ད་ག་ནང་བཞིན་ཉིན་ཞག་ཕྲུགས་གཅིག་གི་དུས་ཚོད་བེད་སྤྱོད་བཏང་བས་ནས་སྔ་དྲོ་ལ། སྔ་དྲོར། ཨ་ནི་ཁོ་རང་གི་ཐོབ་ཐང་ལ་དོན་དེ་ཕར་བེད་སྤྱོད་བཏང་དེ་བརྗོད་པ་བཟོས། ཚེ་རབས་ཆགས་གོ་བྱུང་ང་། ད་ག་ནང་བཞིན་ད་ཉིན་ཞག་ཕྲུགས་གཅིག་ད་ག་ནང་བཞིན་ད་དེ་རིང་སང་ཉིན་གནངས་ཉིན་ཟེར་ཡ་ཅིག་སྐད་ཆ་བཤད་ཡ་རེད། དེ་རིང་གི་ཉིན་མོ་ལ་ཞེས་བྱས། སང་ཉིན་གྱི་ཉིན་མོ་ལ་ཟེར་ཡ་ཅིག་སྐད་ཆ་བཤད་ཡ་རེད་བ། འོ་དེ་ཚོ་གང་ལྟར་དེ་རིང་དང་སང་ཉིན་ཁ་སང་ཁེ་ཉིན་བྱས་བྱས་ཕར་འདས་པའི་དུས་ཚོད་ལ་ཕར་བསམ་བློ་བཏང་བས་ནས་ཁ་སང་ཁེ་ཉིན་ཕར་ཟེར་བྱས་པ་རེད། གཙོ་འབྱུང་འགྱུར་དུས་ཚོད་མ་འོངས་པ་ལ་ཡ་འབྱུང་འགྱུར་དུས་ཚོད་ཅིག་ལ་ཡ་སྐད་ཆ་བཤད་པས་ན་སང་ཉིན་གནངས་ཉིན་གཞེས་ཉིན་དགུན་ཉིན་བྱས་བྱས་བཤད་བསྡད་ཡ་ཅིག་རེད། དེ་ཚོ་གང་དུས་ཚོད་དུས་ཀྱི་རྣམ་གཞག་ཅིག་རེད་བ། དུས་ཀྱི་རྣམ་གཞག་དུས་ཀྱི་རྣམ་གཞག་ལ་ལ་དོན་བྱ་ཚིག་ག་བཟོས། ད་ནས་ཞེ་ད་ཁྱེད་རང་ཚོ་ཟླ་བ་བརྩིས། ཟླ་བ་དང་པོ་གཉིས་པ་གསུམ་པ་བཞི་པ་སོ་ཟླ་བ་སོ་སོའི་གི་མིང་བཏགས་པའི་ཐོག་ནས་སྐད་ཆ་བཤད་པའི་ནས་གང་མིང་བཏགས་པའི་ཐོག་ནས་དེ་ལ་ལ་དོན་བྱ་ཅིག་སྐད་ཆ་ཤོད་ཞིག་དང་ཚེ་སྐབས་རེད། ད་ག་ནང་བཞིན་ལོ་རྩིས་རེད་བ། ལོ་རྩིས་ད་ལོ་རེད་བ། དུས་སང་ཨ་ནི་གནངས་ཉིན་ལོ་ཟེར་ཡ་དེ་བརྩི་ཡ་ཡོད་རེད་བ། བྱས་དེ་ཚོ་གང་དུས་རེད། འོ་དུས་ཀྱི་རྣམ་གཞག་ལ་ཡ་ལ་དོན་ད་ག་ནང་བཞིན་ད་དུས་ལ་བརྩི་ཡ་གྲངས་ལས་འདས་པ་རེད། དུས་ལ་བརྩི་ཡ་གྲངས་ལས་འདས་པ་རེད། ཨ་ལས་ད་སྐྱེ་བ་འདི་ཟེར་དེ། སྐྱེ་བ་སྔ་མ། སྐྱེ་བ་ཕྱི་མ། སྐྱེ་བ་ད་ལྟའི་སྐྱེ་བ། སྐྱེ་བ་འདི་ལབ་བཤད་དུས་གང་དེ་ཚོ་གང་དུས་ཚོད་རེད་ཅེས་རེད་བ། དུས་ཚོད་རེད་ཅེས་རེད། ཨ་ནི་བསྐལ་པ་ནས་བསྐལ་པ་ཟེར་བརྩི་ཡ་ཡོད་རེད། བསྐལ་པ་རེད་བ། འོ་འདུག་བྱས་དུས་ལ་ད་བརྩི་ཡ་རྫོགས་རྒྱུ་ཡོད་མེད། ད་དུང་ཁྱེད་རང་ཚོ་ལས་སླ་བར་བཏང་བ་ནི་ཆུ་ཚོད་དུས་ཚོད་ཕར་བརྩིས། ཆུ་ཚོད་ཞོགས་ཀས་ཆུ་ཚོད་9་པ་ལ་ཡ་ག་རེ་བྱེད་ཀྱི་རེད། ཁྱེད་རང་ཚོ་འཛིན་གྲྭ་ཚོགས་དགོས་རེད་བ། ཆུ་ཚོད་9་པར་འཛིན་གྲྭ་ཚོགས་ཟེར་དུས་ག་ནས་ཁ་ནས་ལབ་པ་ནང་བཞིན་ལ་སྒྲ་དེ་རང་གི་ཐོབ་ཐང་གི་ལ་དོན་དེ་ཕར་བེད་སྤྱོད་བཏང་བྱས་ཆུ་ཚོད་9་པ་ཟེར་མཐའ་མེད་ཡི་གེ་ཅིག་རེད། རྗེས་འཇུག་མེད། ཁོ་རང་ཐོབ་ཐང་ལ་དོན་ར་དང་རུ་ཡིན་དུས་ག་ནས་ཆུ་ཚོད་9་པར་འཛིན་གྲྭ་ཚོགས་ཟེར་ལབ་བཤད་དུས་ཁྱེད་རང་ཚོ་ཁ་ནས་ལབ་བསྡད་དགོས་པ་རེད། ཁོ་དེ་ཡོད་བསྡད་པ་དེ་མར་བྲིས་ཡོད། ད་ཚེ་སྐབས་ཆགས་ཀྱི་བྱུང་བ། བྱས་ཙང་ཚེ་སྐབས་ཟེར་ཡ་དེ་ལས་སླ་བར་ད་ཁྱེད་རང་ཚོ་ཐུགས་ལ་ངེས་བཞག་ད་ཚེ་སྐབས་ལས་ལས་སླ་མི་འདུག་བསམ་བསམ་གྱིས་ཐུགས་ལ་བཞག་པའི་ཐོག་ནས་ཐོག་མར་ཁྱེད་རང་ཚོས་དུས་ཀྱི་རྣམ་གཞག་གང་ག་རྙེད་ལ་ཡ་སོ་སོའི་སེམས་ནང་ཕ་གིའི་གྲ་སྒྲིག་རེ་དགོས་རེད། དུས་ཀྱི་རྣམ་གཞག་ག་རེ་དགོས་རེད། དུས་ཀྱི་ཐ་སྙད་ག་རེ་ཡིན་པ་དེ་སོ་སོའི་ཕ་གིའི་གྲ་སྒྲིག་རེ་དགོས་རེད། ཨ་ནི་ཁོ་དུས་ཚོད་ནམ་དུས་ལ་བརྩིས་པའི་ནས་དབྱར་ཁ་དཔྱིད་ཀ་སྟོན་ཁ་དགུན་ཁ་ཟེར་ཡ་དེ་ཚོ་ཡང་དུས་ཚོད་རེད་བ། དུས་ཀྱི་རྣམ་གཞག་འོ་དེ་ཚོ་སོ་སོའི་ཕ་གིའི་གྲ་སྒྲིག་དེ་མ་སོ་མ་ཚར་ཞེས་དེ་ཚོ་ཡོད་པའི་ཐོག་ནས་ཨ་ནི་ལ་དོན་སྦྱར་སྟངས་ནི་ཁྱེད་རང་ཚོ་ཤེས་ཀྱི་རེད། ས་སུ་ག་བ་གྲ་ད་དུ་ང་ད་ན་མ་ར་ལ་དུ་ཨ་ད་ད་མེ་ར་དང་རུ་ག་བ་སྦྱར་དགོས་མེད་ཁོ་སྒྲིག་གཞི་གསུངས་ན་རོ། དེ་དང་མཐུན་པའི་ཅིག་ཁྱེད་རང་ཚོས་དཔེ་བརྗོད་བྲིས་ན་ད་རྫོགས་རྒྱུ་ཡོད་མ་རེད། འདི་ངས་ནག་པང་ཐོག་ལ་བྲིས་མི་དགོས་བྱས་རེད་བ། ངས་ནག་པང་ཐོག་ལ་བྲིས་མི་དགོས། འདི་ཁྱེད་རང་ཚོ་ལས་སླ་བ་རེད། ད་ད་ག་ནང་བཞིན་ལ་དོན་ཚེ་སྐབས་ཀྱི་དོན་བསྟན་ལ་ཡ། ལ་དོན་ཚེ་སྐབས་ཀྱི་དོན་བསྟན་པ་ལ་ཡ་འཇུག་པ་རེད་ཞེས་གསུངས་གནང་གི་རེད། ད་ལ་དོན་དེ་ཚེ་སྐབས་དོན་བསྟན་པ་ལ་ཡ་འཇུག་པའི་ཁ་ཐུག་ལ་དམིགས་བསལ་ཁོ་རང་གི་ནུས་པ་ག་རེ་ཡོད་རེད་ལབ་ཡིན་ན། སྤྱིར་བཏང་ཚེ་སྐབས་དོན་བསྟན་པ་ལ་ཡ་འཇུག་མཁན་གྲས་ལ་དོན་མ་ཡིན་པའི་གཞན་དག་ཡོད་རེད། གཞན་དག་ཡོད་རེད་བ། ག་བ་ཡོད་རེད་ཟེར་ན། མི་གེ་ཕྲད་རང་དབང་ཅན་བཤད་པའི་ཁ་ཐུག་ལ་ཡ་ཨ་ནི་དང་སྒྲ། ཨ་ནི་ཚེ་སྐབས་དོན་བསྟན་པ་ལ་འཇུག་གི་ཡོད་གསུངས་གནང་གི་འདུག་ཨང་། དང་ནི་གདུལ་བྱའི་རྒྱུ་མཚན་དང་། ཚེ་སྐབས་གདམས་ངག་ལྔ་ལ་འཇུག་ཅེས་བྱས། དང་སྒྲ་ཚེ་སྐབས་དོན་བསྟན་པ་ལ་འཇུག་གི་ཡོད་གསུངས་གནང་གི་འདུག་ཨང་། བྱས་ཙང་ཚེ་སྐབས་ཟེར་ཡ་དུས་སྟོན་པའི་གི་དོན་ཅན་ལ་ཡ་ཨ་ནི་འཇུག་པའི་ཕྲད་ལ་དོན་ཙམ་མ་ཡིན་པའི་ཨ་ནི་དང་སྒྲ་ཡི་ཡོད་རེད། ཕྲད་རང་དབང་ཅན་སྐབས་སུ། རེད། དེ་ལས་ལ་དོན་ཚེ་སྐབས་དོན་བསྟན་པ་ལ་ཡང་འཇུག་པ་དེ་དམིགས་བསལ་ཅན་ཞིག་རེད། དམིགས་བསལ་ཅན་ཞིག་ག་འདྲའི་དམིགས་བསལ་ཅན་ཞིག་རེད་ཟེར་ལབ་ཡིན་ན། ལ་དོན་ཚེ་སྐབས་དོན་བསྟན་པ་ལ་ཡང་འཇུག་པའི་སྐབས་ལ་ཡང་། ལ་དོན་ཁོ་རང་དུས་ཚིགས་ལས་ཕར་ཐད་ཀར་སྦྱར་བའི་གི་ཐོག་ནས་དུས་སྟོན་ཐུབ་ཀྱི་ཡོད་རེད། དུས་ཀྱི་ཚིག་ཟེར་ནས་རེད། དུས་ཀྱི་སྒྲ་ཟེར་ནས་མི་འདུག་དུས་ཚོད་ཟེར་ནས་མི་འདུག་དུས་ཚོད་ལ་ཡང་ཐད་ཀར་ཕར་ལ་དོན་སུ་ར་རུ་དུ་ན་ལ་ལ་དོན་སྦྱར་བའི་གི་ཐོག་ནས་ཨ་ནི་ཁོ་ཅིག་ཚེ་སྐབས་དོན་སྟོན་པར་བྱེད་ཐུབ་ཀྱི་ཡོད་རེད། ད་ད་ལྟ་དེ་དང་སྒྲ་ཟེར་ཡ་ཅིག་ཕྲད་རང་དབང་ཅན་སྐབས་ནས་བཤད་པའི་གི་དང་ང་དང་ཟེར་ཡ་སྒྲ་དེ་ཚེ་སྐབས་དོན་ཅན་འགྲོ་གི་ཡོད་རེད། ཚེ་སྐབས་དོན་སྟོན་པ་ལ་འཇུག་གི་རེད། རེད། དེ་ལས་ལ་དོན་ནང་བཞིན་གྱི་དུས་ཚོད་ཅིག་ལ་ཡ་ཐད་ཀར་ཁོ་རང་ཤར་རྒྱག་ལམ་རྒྱང་སྦྱར་བྱས། ཚེ་སྐབས་དོན་སྟོན་ཐུབ་ཀྱི་མ་རེད། སྟོན་ཐུབ་ཀྱི་མ་རེད། སྤྱིར་བཏང་ཚེ་སྐབས་ཀྱི་དོན་སྟོན་པ་ལ་འཇུག་པ་རེད་ལབ་མ་གཏོགས་ཅིག་གིས་ལ་དོན་གྱི་ཚེ་སྐབས་དོན་སྟོན་པ་ནང་བཞིན་དང་སྒྲས་བསྟན་ཐུབ་ཀྱི་མ་རེད། ལ་དོན་ཚེ་སྐབས་དུས་ཚོད་ཐད་ཀར་སྦྱར་བྱས་ཨ་ནི་འདི་བྱེད་དེ་ཡ་ཕྱིན་པ། དཔེར་ན་ཆ་བཞག་ན། ཨ་ལས་ཆུ་ཚོད་2་པ་ཟ་བྱས་བྱས་ང་རང་ཚོ་དུས་ཚོད་སྐྱེལ་བཞག་ཆུ་ཚོད་2་པ། ཆུ་ཚོད། ད་དེ་ང་རང་ཚོ་ལས་སླ་གི་རེད། ཆུ་ཚོད་ད་2་པ་ཟེར་ནས་མི་འདུག་ཆུ་ཚོད་9་པ་ཟ་བྱས་ད་ཞོགས་ཀས་དེ་ཅིག་ཞུས་པ་ནང་བཞིན་རེད། ཆུ་ཚོད་9་པ་ཟེར་ཡ་དེ་དུས་ཚོད་ཅིག་རེད། དུས་ཚོད་ཅིག་རེད་པ། དེ་ཁྱེད་རང་ཚོས་འགྲེལ་བཤད་རྒྱག་དགོས་མ་རེད། དེ་མཁྱེན་གྱི་རེད། ཆུ་ཚོད་9་པ། ད་ལ་དོན་རེ་ཡིན་པ་ཡིན་ན། ལ་དོན་གྱི་ཚེ་སྐབས་དོན་སྟོན་པ་ལ་ཡང་འཇུག་པའི་ཁ་ཐུག་དུས་ཚོད་ཀྱི་ཚིག་ཟེར་ནའི་རེད། དུས་ཀྱི་སྒྲ་ཟེར་ནའི་རེད། ད་ག་རང་ལ་ཡང་ཐད་ཀར་ལ་དོན་སྦྱར་བྱས་ཨ་ནི་ཚེ་སྐབས་དཔེ་བརྗོད་བཟོ་རྒྱུ་རེད་པ། ག་འདྲ་རེད་ཟེར་ན། ད་ཁོ་རང་གི་ཐོབ་ཐང་ཨ་ནི་ཆུ་ཚོད་9་པར་ཟ་བྱས་ཨ་ནི་ད། འཛིན་གྲྭ་ཚོགས་ཟ་བྱས་བྱས་དང་ཨ་ལས། ད་དུས་འདས་པ་ཞིག་བྲིས་ག་བྱས། འཛིན་གྲྭ་ཚོགས་པ་རེད་བྱས་བྱས་དུས་འདས་པའི་བྱ་ཚིག་བྲིས། ད་འདིའི་སྐབས་སུ་ལ་དོན་དུས་ཚོད་ཅིག་ལ་ཡ་ཐད་ཀར་སྦྱར་བའི་ཐོག་ནས་ཨ་ནི། ལ་དོན་གྱི་ཚེ་སྐབས་དོན་བསྟན་པ་ལ་འཇུག་པ་རེད། ད་དང་སྒྲ་འདུག་སེ་བེད་སྤྱོད་བཏང་པས་ན་ག་རེ་ཆགས་ཀྱི་རེད། དང་སྒྲ་འདུག་སེ་བེད་སྤྱོད་བཏང་པས་ན་ཆུ་ཚོད་9་པ་དང་ཞེས་ཆགས་འགྲོ་གི་རེད་པ། འདུག་སེ་ཆུ་ཚོད་9་པ་དང་ཞེས་ཆགས་འགྲོ་གི་རེད་པ། ཚེ་སྐབས་དོན་སྟོན་རྒྱུ་ཕར་བཞག་བྱས་ཆུ་ཚོད་9་པ་དང་གཞན་དག་ཅིག་བསྡུར་ས་ཅིག་ཡང་ཅིག་བསམ་བློ་འཁོར་གི་རེད་པ། ཆུ་ཚོད་9་པ་དང་གཞན་དག་ག་རེ་ཟེར་ཡ་ཅིག་སྐད་ཆ་དྲི་ཡག་ཆགས་ཀྱི་རེད་པ། ཚེ་སྐབས་ཕར་བཞག་བྱས་ཆུ་ཚོད་9་པ་དང་ཟེར་ལབ་ཚུལ་དུ་སྒོ་ནས་ད་དུང་དེ་ཕ་གིའི་ད་སྤྱིར་བཏང་ནས་ད་བརྗེས་པའི་དཔེ་བརྗོད་བཟོ་འདྲ་ཆགས་འགྲོ་གི་རེད། བརྗེས་པ་ཟེར་ཡ་ཅིག་ཕ་གི་གང་ཟེར་དགོས་རེད། ཆོས་གཉིས་སོ་སོར་དབྱེ་བར་བྱེད་པ་ཟེར་ཡ་ཅིག་ཁྱད་པར་འབྱེད་པའི་གི་དོན་དག་ལ་ཡང་གོ་འགྲོ་གི་རེད་པ། དང་སྒྲ་བེད་སྤྱོད་བཏང་ཡོང་དུས་སྒོ་ནས་ཆུ་ཚོད་9་པ་དང་ཨ་ནི་ཞོགས་ཀས་ཆུ་ཚོད་9་པ་དང་ཉིན་གུང་ཆུ་ཚོད་2་པ་ལ་ཡ་འཛིན་གྲྭ་ཚོགས་ཀྱི་རེད་ཟེར་ཡ་བཟོ་འདྲ་ཆགས་འགྲོ་གི་རེད་པ། ཆུ་ཚོད་9་པ་དང་ཟེར་དུས་གཞན་དག་ཅིག་ཡང་ཅིག་ཕ་གིའི་སྐད་ཆ་བཤད་ཡ་ཆགས་འགྲོ། དུས་ཚོད་ལ་གོ་གི་མ་རེད། ད་དང་སྒྲ་དུས་ཚོད་ལ་གོ་བར་བྱེད་པ་ལ་ཡ་ཨ་ནི་དེ་དུས་ཚོད་ལ་ཡ་ཨ་ནི་དུས་ཚོད་དེ་ལ་ཡ་དུས་ཚོད་ཁོ་རང་དང་འབྲེལ་བ་ཡོད་མཁན་གྱི་བྱ་ཚིག་ཅིག་བེད་སྤྱོད་བཏང་བའི་གི་ཐོག་ནས་ཨ་ནི་གཞི་ནས་ཨ་ནི་དང་སྒྲ་བེད་སྤྱོད་བཏང་བས་ན་ད་གཞི་ནས་དང་སྒྲ་ཆུ་ཚོད་ ཆུ་ཚོད་9་པ་ཟིན་པ་དང་ཨ་ནི་འཛིན་གྲྭ་ཚོགས་པ་རེད་ཟེར་ལབ། བྱས་ཙང་ཁོ་རང་དུས་དང་འབྲེལ་བའི་དུས་ཚོད་དེ་དང་འབྲེལ་བའི་གི་བྱ་བའི་རང་བཞིན་བཟོ་འདྲ་ཅིག་བྱ་བའི་དངོས་མ་རེད་དེ་ནི་བྱ་བའི་རང་བཞིན་བཟོ་འདྲ་ཅིག་དུས་ཚོད་དང་འབྲེལ་བའི་གི་བྱ་ཚིག་ཅིག་དང་ཨ་ནི་འབྲེལ་ནས་ཚུར་ཨ་ནི་དང་སྒྲ་སྦྱར་བ་མ་གཏོགས་ཅིག་གི་དུས་ཁོ་རང་ལ་ཡ་ཨ་ནི་ཤ་ཀྱ་ཐད་ཀར་ལ་དོན་འཇུག་པ་ནང་བཞིན་དང་སྒྲ་བེད་སྤྱོད་བཏང་བསྡད་ས་ཡོད་མ་རེད། བྱས་ཙང་འདི་མ་ཚང་ད་དང་སྒྲའི་སྐབས་སུ་མ་ཚང་དང་སྒྲའི་སྐབས་སུ་མར་སླེབས་ཀྱི་རེད། བྱས་ཙང་འདི་ཁྱེད་རང་ཚོས་མཁྱེན་པ་གནང་ཡ་འདི་རེད་ཤག་ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་པ་རེད་ཟེར་ཡ་དེ་ཁོ་ཅིག་དམིགས་བསལ་གྱི་པའི་ཁོ་རང་ལ་ཡ་ག་རེ་ཡོད་རེད་ཟེར་ན་ནུས་པ་དུས་ཚོད་ཀྱི་སྒྲ་ལ་ཡ་དུས་ཀྱི་སྒྲ་ལ་ཡ་ཐད་ཀར་རང་ཉིད་སྦྱར་བའི་ཐོག་ནས་ཨ་ནི་ཚེ་སྐབས་དོན་ཅན་དུ་འགྲོ་གི་ཡོད་རེད། དང་སྒྲ་ཚེ་སྐབས་དོན་ཅན་དུ་འགྲོ་གི་ཡོད་རེད་དེ་ཡིན་ནའི་དེ་དུས་ཚོད་ཀྱི་སྒྲ་ལ་ཡ་དུས་ཀྱི་སྒྲ་ལ་ཐད་ཀར་སྦྱར་བའི་ཐོག་ནས་ཨ་ནི་དུས་སྟོན་པའི་གི་དོན་ཅན་ཆགས་ཀྱི་མ་རེད། དུས་ཚོད་ཁོ་རང་དང་འབྲེལ་བ་ཡོད་མཁན་གྱི་འབྲེལ་བའི་གི་བྱ་ཚིག་ཅིག་གི་ཐོག་ནས་ཨ་ནི་གཞི་ནས་དང་སྒྲ་སྦྱར་བས་ན་ཨ་ནི་བྱ་ཚིག་དེ་སྔ་ཕྱི་གྲུབ་མ་གྲུབ་ཀྱི་བྱ་ཚིག་ཐོག་ལ་ཡ་ཞིབ་འཇུག་བྱས་པའི་ཐོག་ནས་དང་སྒྲ་ཅིག་ལེན་དགོས་ཙང་ད་བྱ་བ་དེ་གྲུབ་མ་གྲུབ་ཀྱི་རྣམ་གཞག་ཅིག་གི་ཐོག་ནས་དང་སྒྲ་དེ་འཇུག་གི་ཡོད་ཙང་ད་གང་ཟེར་དགོས་རེད། ཚེ་སྐབས་དོན་སྟོན་པ་ལ་འཇུག་པ་ཟེར་ཡ་དེ་བྱ་བའི་རང་བཞིན་དེ་གྲུབ་མ་གྲུབ་ཀྱི་གནས་སྐབས་ཅིག་གི་ཐོག་ལ་ཡ་ད་དང་སྒྲ་འཇུག་པ་སོང་ཙང་དང་སྒྲ་ཚེ་སྐབས་དོན་སྟོན་ལ་འཇུག་ཟེར་ཡ་སྐད་ཆ་འདི་རེད། ལ་དོན་ཚེ་སྐབས་དོན་སྟོན་པ་ལ་འཇུག་ཟེར་དུས་དུས་ཚོད་ཁོ་རང་ཏག་ཏག་གསལ་བར་བྱེད་མཁན། དུས་ཚོད་ཁོ་རང་དང་ཐད་ཀར་བ་ཞིག་ནི་གསལ་བར་བྱེད་ཡག་གི་ཆེད་དུ་ལ་དོན་འཇུག་པ་སོང་ཙང་ལ་དོན་དང་ག་ཟེར་བ་རེད། དུས་ལ་ཡ་ཐད་ཀར་འཇུག་ཡག་དེ་འདུག་ཟེར། ཁོ་རང་དམིགས་བསལ་ནུས་པ་ཅན་ཅིག་ནུས་པ་ཡོད་པ་དེ་ཁྱེད་རང་ཚོ་མཁྱེན་པ་ན་དེ་གཉིས་ཁྱད་པར་འདི་ཡོད་བྱས། ད་དེ་ནས་ཚེ་སྐབས་ལ་དམིགས་བསལ་ཨ་ནི་དེ་མ་གཏོགས་ང་དམིགས་བསལ་ཞུ་ཡག་ཟེར་མཁན་མེད། ཚེ་སྐབས་འདུག་སེ་རེད། ཚེ་སྐབས་སྐོར་ལ་ཡང་མ་མཁྱེན་པའི་ཁྱད་མི་འདུག་ལ་དོན་ཡི་གེ་བདུན་ནང་ནས་ད་དུས་རྒྱུན་ལྡན་ནས་ང་རང་ཚོ་གི་བེད་སྤྱོད་བཏང་བསྡད་ཡ་ཅིག་དང་ཨ་ཅིག་སྐད་ཆའི་འགྲོས་ནང་ལ་ཡང་སེ་ཡང་སེ་ཅིག་བཀའ་མོལ་གནང་ཞུ་ཡ་རེ་ཞིག་རེད། བཀའ་མོལ་གནང་བའི་ཁ་ཐུག་ཡང་སེ་ཡང་སེ་བཀའ་མོལ་གནང་ཞུ་ཡ་རེ་ཞིག་རེད། དེ་འདྲས་ཅིག་ཐོག་ལ་ཡང་ཅིག་ཡང་བི་གའི་སུམ་ཅུ་པའི་རྩ་བའི་དངོས་བསྟན་གྱི་དོན་གྱི་འཇུག་ཡུལ་ལྔ་ཅིག་ཡོད་རེད། དེ་ལས་དོན་གཞན་པ་ཅིག་ཡང་ལ་དོན་ཡི་གེ་བདུན་ནང་ནས་ལ་སྒྲ་ཁོ་རང་གི་དམིགས་བསལ་ཨ་ནི་ཅིག་འཇུག་ཡུལ་ཅིག་བཤད་བསྡད་ཡ་རེ་ཅིག་ཡོད་རེད། ལ་སྒྲས། ལ་སྒྲ་བྱས་བྱས་ད་ལ་དོན་ཡི་གེ་བདུན་ནང་ནས་དམིགས་བསལ་ལ་སྒྲའི་འཇུག་པ་བཤད་ཡ་ཅིག་ཡོད་རེད། ལ་སྒྲ་དམིགས་བསལ་ལ་སྒྲའི་འཇུག་པ་ཞིག་རེད་བ། ད་འོ་ན་ ད་འདུག་སེ་བྲིས་བཞག་ཨ་ནོ་ན་དམིགས་བསལ། དམིགས་བསལ། ལ་སྒྲའི། འཇུག་པ་གཞན། དམིགས་བསལ་ལ་སྒྲའི་འཇུག་པ་གཞན་ཅིག་ཡོད་རེད། དེ་གཞན་དེ་ནི་ག་རེ་རེད་ཅེས་ད་ལབ་ཡིན་ན། ད་ཐོག་མ་དེ་ལ་ཡ། ད་དེ་ལ་སྒྲ་ཁོ་རང་རང་མ་གཏོགས་ལ་དོན་ཡི་གེ་བདུན་ནང་ནས་ལ་སྒྲ་གཅིག་པུའི། ཨ་ནི་ལ་སྒྲ་ཁོ་རང་རང་གི་ཕ་གིའི་དམིགས་བསལ་གྱི་བྱེད་ལས་ཅིག་མ་གཏོགས་ཅིག་གི་ལ་དོན་གཞན་དག་བེད་སྤྱོད་བཏང་ས་གང་ཡང་ཡོད་མ་རེད། བེད་སྤྱོད་བཏང་ས་ཡོད་མ་རེད། དེ་འདྲས་ཀྱི་རྣམ་གཞག་ཁ་ཤས་ཅིག་ང་རང་ཚོ་སླེབས་བསྡད་ཡོད་རེད། ག་འདྲས་རེད་ཟེར་ན་ད། ངས་དང་པོ་དེ་ལ་ཡ་ཨ་ལས་གཅིག་བྲིས་བྱས། ཚིག་སྔ་ཕྱི། ཚིག་སྔ་ཕྱི་ཧོང་རེད། ཚིག་སྔ་ཕྱི་མི་མཐུན་པ། གཞི་གཅིག་ཏུ་འདུས་པ་ཟེར་ཡ་ཞིག་ཚིག་སྔ་ཕྱི་མི་མཐུན་པ་རེད་དེ། ཡིན་ནའི་འདི་མི་མཐུན་པའི་ཆོས་གཉིས་དེ་གཞི་གཅིག་ཏུ་འདུས་པ་ཟེར། ཡ། ངས་ལ་ཡ་དང་པོ་འདི་བྱིན་ག་བྱས། ད་དོན་ཚན་ཕལ་ཆེར་དེ་འདྲས་བྱས། ལ་སྒྲ་ཁོ་རང་དམིགས་བསལ་འཇུག་པ། ཨ་ནི། རྣམ་དབྱེ་27པ་དེ་ཉིད་ཚེ་སྐབས་ལས་གཞན་པའི་གི་དོན་ཕལ་ཆེར་དྲུག་ཙམ་ཡོད་རེད། དྲུག་ཙམ། ལ་སྒྲ་ཁོ་རང་རང་གི་དམིགས་བསལ་དེ་ང་རང་ཚོ་རྒྱུན་ལྡན་ནས་དུས་རྒྱུན་ནས་བེད་སྤྱོད་བཏང་བསྡད་ཡ་ཅིག་དང་ཅིག་ཁོ་ཅིག་ཕ་གིའི་རྒྱུགས་ཆེན་པོ་ཞེ་པོ་ཅིག་རེད། དེ་སོང་ཙང་དེ་མར་ཅིག་ཞུས་བྱས་ནས་ཁྱེད་རང་ཚོ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གི། ཚིག་སྔ་ཕྱི་མི་མཐུན་པ་གཞི་གཅིག་ཏུ་འདུས་པ་ཟེར་བྱས་བྱས། ལ་དོན་སྦྱར་སའི་གི་གཞི་སྔ་མ་དེ་དང་ལ་ཚིག་སྔ་མ་ཟེར་ནས་མི་འདུག་གཞི་སྔ་མ་ཟེར་ནས་མི་འདུག་སྔ་མ་དེ་དང་ཕྱི་མ་གཉིས་མི་མཐུན་པ། ཨ་ནི་གཞི་གཅིག་ཏུ་འདུས་པ་ཕྱོགས་གཅིག་ལ་ཡ་བརྗོད་པ་གཅིག་ནང་ལ་ཚུད། ཨ་ནི་འདུས་པའི་དོན་དག་དེ་ཡིན་ད། འདུས་པའི་དོན་དག་དེ་ཚང་བར་སྟོན་པ་ཟེར། འདུས་ཚུལ་དེ་འདུ་སྟངས་དེ་ཚང་བར། ཚང་བ་དང་ཚོགས་པ་ཟེར་ཡ་དོན་དག་རེད་ད། ཚིག་སྔ་ཕྱི་མི་མཐུན་པ་གཞི་གཅིག་ཏུ་ཚང་བར་སྟོན་པ། གཞི་གཅིག་ཏུ་ཚོགས་པར་སྟོན་པ། བྱས་བྱས་དེ་འདྲའི་ཅིག་ལ་ཡ་ད་གོ་རྒྱུ་རེད། ད་ཨ་ལས་འདུག་སེ་མར་ཁྱེད་རང་ཚོ་ཞུས་བྱས་པས་ན་གསལ་པོ་ཅིག་ད་ལྟ་ཐུགས་ལ་ཡ་ཤར་ཡོད་མ་རེད། ད་འདི་ག་རེ་ཟེར་ན། དཔེར་ན་ཆ་བཞག་པས་ན་ང་རང་ཚོ་གཅིག་པུ་གང་ཟེར་དགོས་རེད། རྒྱན་སྡུད་ནང་ལ་ཡང་ཀྱང་ཡང་འང་གསུམ་གྱི་ཕ་གིའི་དོན་སྟོན་པའི་ཁ་ཐུག་ལ་ཡ། ཀྱང་ཡང་འང་གསུམ་བྱེད་ལས་བཤད་པའི་ཁ་ཐུག་ལ་རྒྱན་སྡུད་ཅེས་ལབ་ཡོང་དུས། རྒྱན་ཟེར་དུས་ཚིག་རྒྱན་བྱས། སྡུད་ཟེར་དུས་བསྡུས་པ་ཅེས་བྱས། རྒྱན་ཟེར་ཡ་ཚིག་རྒྱན་དེ་ལ་ཡང་མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན་ཞེས་བྱས། རྣམ་གཞག་གཉིས་གསུངས་གནང་བྱས་པ། དེའི་ནང་ནས་ད་མཐུན་པའི་ཚིག་རྒྱན་དེ་མིན་པ་བྱས། མི་མཐུན་པའི་ཚིག་རྒྱན་ཟེར་ཡ་ཅིག་སྐད་ཆ་བཤད་བསྡད་ཡ་ཅིག་འདུག་ཨ། མི་མཐུན་པའི་ཚིག་རྒྱན་ཞེས་བྱས། དེ་འདི་ནང་བཞིན་དེ་མི་མཐུན་པ་ཞེས་བྱས། མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པའི་ཁ་ཐུག་ལ་མི་མཐུན་པའི་ཚིག་རྒྱན་གྱི་དཔེ་བརྗོད་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། དཔེར་ན། འདི་ཆགས་འདུག་ཨ། མི་མཐུན་པའི་ཆོས་གཉིས་ཀྱི་གཞི་གཅིག་ཏུ་ཚང་བར་འདུས་པ་ཅིག་སྐད་ཆ་བཤད་དགོས་དུས་ང་རང་ཚོ་འདི་བཤད་ཡག་བྱུང་བ། ཁྱེད་ཚང་མི་ཕ་གི་འདུག་ལྟ་ཡོང་དུས་སྒོ་ནས་སྤྱིར་བཏང་ཅིག་ཁོ་ཅིག་དབང་པོ་དང་ཅིག་ཡན་ལག་ཆ་ཚང་ཚང་དེ་ངེར་ཞིག་དང་ཚང་དེ་ངེར་ཅིག་ལ་ཡ། ཅིག་སྐབས་རེ་ཡང་ལྟ་ན་མི་བདེ་བའི་ཞེ་པོ་ཆགས་བསྡད་འདུག་ག་རེ་ཡིན་ན་ཟེར་ཡ་ཅིག་སྐད་ཆ་དྲི་ཁ་བྱས་པས་ན། ད་གང་ལྟར་ཁོ་ལ་སྐྱོན་ཆ་ཅིག་ཡོད་རེད། ཁོ་ཡན་ལག་ཆ་ཚང་ཚང་། དབང་པོ་ཆ་ཚང་ཚང་ཅིག་ཕེབས་ལྟར་སུ་དོད་པོར་གྱུར་ཏེ། ཡིན་ནའི་ལྟ་སྣང་ལ་ཡ་ཁྱད་མཚར་དེ་ཅིག་ཅིག་མ་ཚང་བསྡད་པའི་བཟོ་འདྲ་ཅིག་མཐོང་སྣང་ལ་དེ་འདྲས་ཤིག་ཡོང་གི་ཡོད་རེད། དེ་ཁ་ཐུག་ལ་ཨ་ནི་ཅིག་ག་རེ་བྱས་པས་ན་ཟེར་ཞིབ་འཇུག་བྱས་པའི་ཁ་ཐུག་ལ་ཡ་མི་གཅིག་ལ་ཡ་སྐད་ཆ་དྲིས་རྒྱུས་ཡོད་སྐད་ཆ། ཁོ་དེ་འདྲས་རེད། ད་ཁོ་སྤྱིར་བཏང་དུ་མི་ལྟར་སུ་དོད་པོ་དང་། ལྟར་སུ་དོད་པོ་དང་། ཡིན་ནའི་ཁོ་ཅིག་ཁོག་སྟོད་རིང་པོ་བྱས་ཁོག་སྨད་ཐུང་ཐུང་ཅིག་རེད་ད་ཞེས་ལབ་ཀྱི་རེད་བ། ཁོ་སྤྱིར་བཏང་ཚང་ད་ཚང་ཡོད་རེད་དེ། ཁོ་སྟབས་མ་བདེ་བ་རེད་དེ། ཁྱེད་རང་དཀའ་ངལ་འཕྲད་བསྡད་ཡ་དེ། ཁོ་ལ་ཡ་གཅིག་སྐྱོན་ཆ་ཅིག་ཡོད་རེད། ག་རེ་ཡོད་ཟེར་ན། ཁོག་སྟོད་རིང་པོ་བྱས་ཨ་ནི་ཁོག་སྨད་དེ་ཐུང་ཐུང་རེད་ཅེས་ལབ་ཡོང་གི་རེད་བ། ད་གཞི་གཅིག་ནས་མིའི་ཕ་ ཕ་གིའི་ལུས་ཁམས་ཟེར་ནས་མི་འདུག་ལུས་ཀྱི་གཞི་གཅིག་ལ་ཡ་ད་ཁོག་སྨད་ཁོག་སྟོད་རིང་པོ་ཅིག་དང་ཁོག་སྨད་ཐུང་ཐུང་བྱས་ཀྱང་ད་ཁོ་གཉིས་མི་མཐུན་པའི་ཆོས་རེད་བ། ད་དེ་འདྲའི་ཁ་ཐུག་ལ་ཡང་ང་ཚོས་སྐད་ཆ་ག་རེ་བཤད་ཀྱི་རེད། ཁོ་ཁོག་སྟོད་དེ་རིང་པོ་ཞེ་པོ་ཁོག་སྟོད་རིང་པོ་ཡོད་རེད་དེ། ཡིན་ན་ཡང་ཁོག་སྨད་ཐུང་ཐུང་རེད་ཟེར་ལབ་བཤད་དུས་སྒོ་ནས་ད་དེ་སྐེད་པ་ཡན་འདབ་དེ་ཁོ་རིང་པོ་རེ་ཅིག་ཡོད་དེ། ངས་ཁ་ཤས་མི་ཁ་ཤས་དེ་འདྲ་ཡོད་རེད། ཁ་ཤས་ཡོད་རེད། སྐེད་པ་མན་འདབ་མི་གའི་ཁོག་སྨད་དེ་ཐུང་ཐུང་རེ་ཅིག་ཡིན་དེ་ངས་ཅིག་ཡོད་ཚད་དུས་སྒོ་ནས་གང་ལྟར་མཐོང་མ་བདེ་བ་རེད་ད་ལྟ་མ་བདེ་བ་རེ་ཅིག་ཡོད་རེད། དེ་འདྲའི་ཁ་ཐུག་ལ་ཡང་ང་ཚོས་ཁོག་སྟོད་རིང་པོ་ཡོད་རེད། ཡིན་ན་ཡང་ཁོག་སྨད་ཐུང་ཐུང་རེད་ཅེས་བཤད་ཀྱི་རེད་བ། ད་སྐད་ཆ་ནང་ཡིན་ན་ཡང་། སྐད་ཆ་ནང་དེའི་བརྗོད་པ་དེ་ཆ་ཚང་ཡིན་ན་ཡང་ཟེར་ཡ་ཅིག་བཤད་ཀྱི་རེད། རེད་དེ་ཡིན་ནའི་ལས། ད་ཡུལ་སྐད་སོར་ཅིག་ན་རེད་དེ་ཡིན་ནའི་ལས་ཟེར་ཡ་སོར་ཅིག་ཆགས་འདུག་ད་དེ་མི་མཐུན་པའི་ཚིག་རྒྱན་གྱི་འགྲོས་དང་གཅིག་པ་གཅིག་རྐྱང་རེད། མི་མཐུན་པའི་ཚིག་རྒྱན་རྐྱང་ཡང་གསུམ་གྱི་བོད་ཀྱི་བེད་སྤྱོད་བཏང་སྟངས་དང་གཅིག་པ་གཅིག་རྐྱང་རེད། ད་དེ་ལ་ང་ཚོས་ད་ལྟ་དེ་ག་རེ་ཟེར་བ་རེད། ལ་དོན་བདུན་ནང་ནས་ལ་སྒྲ་བེད་སྤྱོད་བཏང་པའི་ཁ་ཐུག་ག་རེ་ཆགས་པ་རེད། ཁོག་སྟོད་རིང་ལ་ཁོག་སྨད་ཐུང་། ཁོག་སྟོད་རིང་པོ་ཡོད་རེད། ཡིན་ན་ཡང་ཁོག་སྨད་ཐུང་ཐུང་རེད་ཟེར། ཁོག་སྟོད་རིང་ལ་ཁོག་སྨད་ཐུང་ཟེར་བྱས་བྱས། ད་འདུག་སེ་བྲིས་ཁ་བྱས་པ་ན་ཨ་ལས་དཔེ་མཚོན་གཅིག་གི་ཐོག་ནས། ཁོ་རིང་པོ་ཡོད་ན། རིང་པོ་ཡོད་པ་དང་མཐུན་པ་བྱས་བ་བརྗོད་པ་དེ་རིང་པོ་རིང་པོ་ཡོད་པས་ན་འགྲིག་གི་རེད་བ། དེ་མེད་པ་བྱས་ཁོག་སྟོད་རིང་པོ་ཡོད་རེད་དེ། ཡིན་ནའི་ཁོག་སྨད་དེ་རིང་བ་མ་རེད། ཁོག་སྨད་དེ་ཐུང་ཐུང་ཆགས་ཙང་ཁྱེད་རང་སྟབས་མ་བདེ་བ་དེ་ནས་བཟོས་པ་རེད་ད། ཁོག་སྟོད་རིང་ལ་ཁོག་སྨད་ཐུང་། འོ་འདུག་བྱས་བྱས་ལ་སྒྲ་འདི་ད་སྐད་ཆ་ནང་ཡོང་རེད། སྐད་ཆ་ནང་ཡོང་གི་རེད། ཁོག་སྟོད་རིང་ལ་ཁོག་སྨད་ཐུང་བྱས་བྱས་ད་དེ་མི་མཐུན་པའི་ཆོས་གཉིས། ཁོག་སྟོད་རིང་པོ་དང་ཁོག་སྨད་ཐུང་ཐུང་དེ་ཆོས་མི་མཐུན་པ་རེད་བ། ཆོས་མི་མཐུན་པ་རེད། ཚིག་སྔ་ཕྱི་གཉིས་དང་མི་མཐུན་པ་རེད། ཁོག་སྟོད་རིང་པོ་ཟེར་ཡ་དང་ཁོག་སྨད་ཐུང་ཐུང་ཟེར་ཡ་ཚིག་སྔ་ཕྱི་གཉིས་མི་མཐུན་པ་རེད། དེ་གཉིས་གཞི་གཅིག་ཏུ་ཚོགས་པ་མཐུན་པ། གཞི། གང་ཟག་མི་དང་སུ་དེ་ནས་དེའི་ཐོག་ལ་ཡ་གཞི་གཅིག་གི་སྟེང་དུ་ཡ་ཚང་བར་སྟོན་པ་སོང་ཙང་ཨ་ནི། ཚིག་སྔ་ཕྱི་མི་མཐུན་པ་གཞི་གཅིག་ཏུ་འདུས་པ་ཟེར་ཡ་དེ་རེད་ད། ཚིག་སྔ་ཕྱི་མི་མཐུན་པ་གཞི་གཅིག་ཏུ་འདུས་པ། ད་དེ་འདྲའི་གི་དཔེ་བརྗོད་ག་ཚོད་གོ་གོ་རེ་ཅིག་ང་རང་ཚོ་སྐད་ཆའི་ལམ་ནས་ཐོན་ཡོང་གི་རེད། ཡིན་ན་ཡང་ཡིན་ན་ཡང་ཟེར་ས་གི་སྐད་ཆའི་འགྲོས་རྣམ་གཞག་དེ་ཚོ་གང་ག་སོ་སོ་དགོངས་པ་བཞེས་དང་། རིག་པ་ཞེ་པོ་ཡོད་ཁོ་ལ་ཡང་རིག་པ་དེ་ཡོད་རེད་དེ། ཡིན་ན་ཡང་དགོས་ངེས་ཅན་གལ་ཆེ་ཤོས་དེ་བརྩོན་འགྲུས་ཡོད་མ་རེད་ཟེར། རིག་པ་ཡོད་རེད། ཡིན་ན་ཡང་བརྩོན་འགྲུས་ཡོད་མ་རེད་ཟེར་ཡ་སྐད་ཆ་དང་། ད་དེ་ལས་ཁྱེད་རང་ཚོ་སྐད་ཆའི་འགྲོས་དེ་ཕར་མེད་པ་བཟོས་རྗེས་ལ་སྒྲ་ཅིག་བཅུག་ནོ། རིག་པ་ཡོད་ལ་བརྩོན་འགྲུས་མེད། བྱས་བྱས་ཡོད་དང་མེད་ཟེར་ཡ་དེ་གཉིས་ཀྱི་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་ཚུར་འདུས་པ་ར། རིག་པ་ཡོད་ལ་བརྩོན་འགྲུས་མེད། ནོ། ད་ག་ནང་བཞིན་གཅིག་མི་དཔེ་བརྗོད་གཞན་དག་རེ་བརྒྱབ་པས་ནས་ཨོ་འཇལ། ཁོ་ལ་སྟོབས་དང་ཞེ་པོ་ཅིག་ཡོད་རེད། སྟོབས་དང་ཞེ་པོ་ཅིག་སྟོབས་དང་རྩལ་དེ་ཚོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཁོ་ལ་ཡ་བློ་ཁོག་ཡོད་མ་རེད་ད་ཟེར་ཡ་ཅིག་ཡོད་རེད། སྟོབས་ཡོད་ཀྱང་སྟོབས་ཡོད་རེད། ཡིན་ནའི་ཡང་ག་སོ་རེད། ག་ས་བློ་ཁོག་ཡོད་མ་རེད། སྟོབས་ཡོད་ལ་ཨ་ནི་བློ་ཁོག་མེད་ཟེར་ཡ་ཟེར་བ་སྐད་ཆ་བཤད་ཡོད་དུས་ཁོ་ནས་ཁོ་ཅིག་གང་ལྟར་ཡིན་ནའི་ཡང་ཡིན་ནའི་ཡང་ཟེར་ཡ་སོ་རེད་ཆགས་ཀྱི་འདུག་ཡིན་ནའི་ཡང་། ད་ནང་བཞིན་སྐད་ཆའི་ནང་ད་གང་ལྟར་དོན་ལྷག་བསམ་ཡོད་རེད་དེ་ལས་ཡིན་ནའི་ཟེར་ཡ་ཡང་སྐད་ཆ་བཤད་ཡ་ཡོང་། མི་དེ་འཇོན་ཐང་ད་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཟེར་ཡིན་དུས་ཁོ་ནས་གྲ་མ་འགྲིག་སྐད་ཆ་བཤད་ཡོང་གི་རེད། ང་ལ་དངུལ་ཡོད་ཡིན་ན་ཡང་ཟེར་ཡིན་དུས་ཁོ་ནས་དེའི་རྒྱབ་ལོགས་དེ་དངུལ་ཡོད་པའི་ཡོད་གོ་མ་ཆོད་པའི་ཆེད་ཀྱི་ནང་དོན་ཅིག་སྐད་ཆ་བཤད་ངེས་དོན་ཡིན་དུས་ཁོ་ནས་ཡིན་ན་ཡང་ཟེར་ཡ་ཅིག་གོང་དུ་བཤད་པའི་སྐད་ཆའི་ནང་དོན་དེ་འདི་དང་ཁྱོན་ནས་མ་མཐུན་པ་སྤོར་འཇོག་སང་སང་ལོག་ཡ་སྐད་ཆ་བཤད་ངེས་དོན་དུས་ཁོ་ནས་ཡིན་ན་ཡང་ཟེར་ཡ་ཅིག་སྐད་ཆ་བཤད་དགོས་རེད། ཁོས་དེ་རིང་ཚོགས་འདུའི་ནང་སྐད་ཆ་ཡག་པོ་བཤད་སོང་ཡིན་ན་ཡང་ཟེར་དུས་ཁོ་ནས་ད་དུང་ཁོའི་བསམ་བློའི་ནང་ཏག་ཏག་བསྡད་ཡོད་མ་རེད། ཁོས་སྐད་ཆ་ཡག་པོ་བཤད་སོང་ད་ཚིག་ཙམ་ད་དེ་བེད་སྤྱོད་བཏང་མ་གཏོགས་ཡིན་ན་ཡང་ཟེར་བྱས་དུས་ཁོ་ནས་དེ་དང་མི་མཐུན་པ་ཅིག་སྐད་ཆ་བཤད་ཀྱིན་འདུག་བ་རེད། ངས་དེ་རིང་ཁ་ལག་རྒྱགས་ཚད་ཟས་པ་དེ་ཡིན་ན་ཡང་ཟེར་དུས་རྒྱགས་ཚད་ཟས་པའི་གོ་མ་ཆོད་པ་ཅིག་ཡང་བ་དེ་ནས་སྐད་ཆ་བཤད་ཀྱིན་འདུག་ཡོད་དུས་ཁོ་ནས་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་ཡག་གི་སྐད་ཆ་དཔེ་བརྗོད་དེ་གང་ག་སྐད་ཆ་དེའི་ནང་ནས་གླེང་དགོས་རེད། སྐད་ཆ་དེའི་ནང་གླེང་། ད་དེ་ཚོ་ཚང་མ་ལོ་ཨ་ནི་བས་ཁྱེད་རང་ཚོ་གི་ཅིག་ལ་སྒྲ་བེད་སྤྱོད་བཏང་བས་ན་ད་ག་རང་ག་སོ་རེད། མི་མཐུན་ག་སོ་རེད། མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པའི་དོན་བསྟན་པ་ལ་ཡང་འཇུག་པའི་དཔེ་བརྗོད་ཆགས་འགྲོ། ད་དེ་སྐད་ཆ་དེ་འདྲའི་གི་འགྲོས་ལ་ཡང་ཕྲད་ག་རེ་ག་རེ་བེད་སྤྱོད་བཏང་ཆོག་གི་རེད་ཟེར་ན། ད་དེ་ད་ལྟ་ལ་སྒྲ་བེད་སྤྱོད་བཏང་རྗེས་ཕྱིན་འདུག་བ། བརྗོད་པ་ད་ག་རང་གཅིག་པ་གཅིག་རྐྱང་བཞག་རྗེས་ད་དེ་ལ་འགལ་འདུས་ཀྱི་ཕྲད་སྦྱར་ཆོག་རེད་བ། ཀྱང་ཡང་གསུམ་འགལ་འདུས། ཀྱང་ཡང་གསུམ་འགལ་འདུས་ཕྲད་བེད་སྤྱོད་བཏང་པའི་སྐབས་དུ་རྗེས་འཇུག་ང་ཡི་ཤུགས་ཀྱིས་ཨ་ནི་ཁོག་ཅིག་རིང་ཡང་། ཁོག་སྟོད་རིང་ཡང་ཁོག་སྨད་ཐུང་ཟེར་བྱས་ད་ཡང་སྒྲ་བེད་སྤྱོད་བཏང་བྱས་ད་ག་རེད་བ། ད་ཡང་སྒྲ་བེད་སྤྱོད་བཏང་པས་ན་དཔེ་བརྗོད་དེ་ག་རེའི་ངོ་བོ་ཆགས་ཕྱིན་པ་རེད། དེ་མི་མཐུན་པའི་ཚིག་རྒྱན་ཟེར་ཡ་ད་བོད་ཀྱི་འགལ་འདུས་སྐབས་སུ་ལ་ཡ་གཅིག་བཤད་དེ་ཡ་ཞིག་དང་། འགལ་འདུས་སྐབས་སུ་བཤད་དེ་ཡ་གི་མི་མཐུན་པའི་ཚིག་རྒྱན་དཔེ་བརྗོད་ཆགས་རེད་བ། མི་མཐུན་པའི་ཚིག་རྒྱན་དཔེ་བརྗོད་ཆགས། ད་ནང་བཞིན་ད་ཡང་དེ་ལ་ཡ་ཚིག་ཕྲད་གཞན་དག་ཞིང་སོགས་གསུམ་ཀྱང་བེད་སྤྱོད་བཏང་ཆོག་རེད་བ། ཞིང་སོགས་གསུམ་ཟེར་ཚེ་དུས་སྒོ་ནས་ཞིང་ཅིང་ཤིང་འདི་རེད་ད། ཞིང་སོགས་གསུམ། གསུམ་བྱས། ཞིང་སོགས་ལྔ་ཟེར་ལབ་ཚེ་དུས་སྒོ་ནས་ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར་ཡ་ཆགས་རེད་ད། འོ་སོང་ཨ། ཞིང་སོགས་ལྔ་ཟེར་ལབ་དུས་ནི་མི་དགེ་ལེགས་བཤད་ལྗོན་དབང་བ་དེ་སླེབས་ཀྱི་རེད། ཞིང་སོགས་ལྔ་ཟེར་དུས་སྒོ་ནས་ཞིང་ཞེས་ཞེའོ་ཞེ་ན་ཞིག་ཟེར། ད་ཞིང་སོགས་གསུམ་ཟེར་དུས་སྒོ་ནས་ཞིང་ཁོ་རང་གི་གང་ཟེར་དགོས་རེད། བསྟན་བྱ་ཟེར་ནས་མི་འདུག་ནང་དོན་གཅིག་པ་གཅིག་རྐྱང་བསྟན་ཐུབ་མཁན་གྱི་ཕྲད་ད་ཁོ་རང་གཙོས་པའི་གི་ཅིང་ཤིང་འདི་གསུམ་དེ་རེད་བ། ཞིང་སོགས་ལྔའི་ནང་ནས་ཞིང་དང་། ཅིང་སོགས་ལྔའི་ནང་ནས་ཅིང་དང་། ཤིང་སོགས་བཞིའི་ནང་ནས་ཤིང་བཅས་ཁོ་ཚོ་ཞིང་སོགས་གསུམ་ཟེར་དུས་སྒོ་ནས། གསུམ་ཟེར་དུས་སྒོ་ནས་ད་ཞིང་དང་ཅིང་དང་ཤིང་ལ་ཡ་ཁྱེད་རང་ཚོ་ཕ་གིའི་ཐུགས་ལ་བཞག་ན་ཨ། ད་ནི་ད་ཁོག་སྟོད་རིང་ཞིང་ཁོག་སྨད་ཐུང་། ཁོག་སྟོད་རིང་ཡང་ཁོག་སྨད་ཐུང་། ཁོག་སྟོད་རིང་ལ་ཁོག་སྨད་ཐུང་། ག་རེ་ལབ་ཡིན་ནས་ནང་དོན་ད་ག་རང་བསྡད་པ་རེད། ནང་དོན་ད་ག་རང་བསྡད་ཡོད་པ་གང་ཞིག་ལ་ཕྲད་དེ་དག་བེད་སྤྱོད་བཏང་ཆོག་དགོས་ན། ཨ་ནི་མི་མཐུན་པའི་ཆོས་གཉིས་གཞི་གཅིག་ཏུ་འདུས་པ་ཟེར་ནས་རེད། མི་མཐུན་པའི་ཚིག་རྒྱན་ཟེར་ནས་རེད། གང་ལྟར་ཁྱད་པར་མི་འདུག་དེ་གཅིག་པ་ཞིག་ཀྱང་ཆགས་རེད་བ། གཅིག་པ་ཞིག་ཀྱང་ཆགས་རེད། འོ་དེ་འདྲས་བྱས་ད་འདིའི་ཐོག་ནས་དཔེ་བརྗོད་གཅིག་གཉིས་ཤིག་ངས་མར་ཅིག་བྲིས་པའི་དབང་དུ་བཏང་པས་ན། ད་སྤྱིར་བཏང་དཔེ་བརྗོད་དེ་ཚོ་ཞེ་དྲག་བྲིས་མི་དགོས་ན་བྲིས་མི་དགོས་བྱས་ན་བསམ་བསམ་རེད་བྱས། ད་མར་ཅིག་ལབ་བྱས་ནས་ཁྱད་མི་འདུག་ལབ་བྱས་ན། ཨམ་ཅོག་ད་རིང་པོ་ཞེ་པོ་ཅིག་འདུག་ཡིན་ནའི་ལས་དེ་ལ་དཔག་པའི་གི་གཞུག་གུ་ཏོག་ཙམ་རིང་མོ་ཞིག་དགོས་ཀྱི་རེད་དེ། ཨ་ནི་གཞུག་གུ་ནི་ལེགས་སེ་མ་ཐུབ་ཏོག་ཙམ་མ་གཏོགས་ཡོད་མ་རེད་ཟེར་ཡ་ཡོད་རེད་བ། རྣ་བ་རིང་ལ་མཇུག་མ་ཐུང་། ཅེས་བྱས། ད་འདིའི་སེམས་ཅན་འདི་ག་རེ་རེད། རི་བོང་རེད་བ། རི་བོང་དགོས་ཡ་གཞུག་གུ་དེ་རིང་པོ་ཞིག་དགོས་ཀྱི་རེད། དེ་ནི་ལེགས་སེ་མ་ཐུབ་ཡོད་མ་རེད། འདུག་འདུག་བྱས། མ་གོ་ཨམ་ཅོག་ནི་རིང་ཐག་ཆོད་ཆོག་རེད། ཁོ་ལ་གོ་ཡ་ཐོས་པ་གང་ཡང་ཡོད་མ་རེད་བ། གོ་ཡ་ཐོས་པ་གང་ཡང་མ། ད་དུང་ཁོ་རང་སྲོག་ལ་ཉེན་ཁ་ཆགས་ཀྱི་རེད། ཨམ་ཅོག་རིང་བསྡད་རྒྱུ་དེ་གི་ཕ་གིའི་རྒྱང་ནས་ཁོ་རང་དེ་བ་ཅིག་ཟ་དགོས་མཁན་སུ་ཡོད་ན་ཨམ་ཅོག་རིང་ཐག་ཆོད་ཅིག་དེ་འགུལ་སྐྱོད་བཏང་ཡོང་དུས་ན་ཨ་ཅོ་རི་བོང་འཕུར་བ་འདུག་བསམ་བྱས་ལམ་སང་ཕ་གིའི་ར་འཕྲོད་འགྲོ་གི་རེད་བ། ཨམ་ཅོག་ཐུང་ཟིན་ཡོད་ན་ཁོ་དེ་བ་ཡང་ཅིག་སྲུང་སྐྱོབ་བྱེད་ཡ་ལས་ཁྱད་པར་ཤོར་རེད། བྱས་ཙང་རྣ་བ་རིང་ལ་མཇུག་མ་ཐུང་། ཨམ་ཅོག་རིང་པོ་ཡོད་ནའི་ལས་ག་རེ་ཕན་གི་རེད། ཡིན་ནའི་ལས་གཞུག་གུ་ཏོག་ཙམ་མ་གཏོགས་ཡོད་མ་རེད་ཟེར་ཡ། རྣ་བ་རིང་ལ་མཇུག་མ་ཐུང་། ད་དེ་ཚོ་བེད་སྤྱོད་བཏང་སྟངས་གཅིག་པ་རེད་ད། རྣ་བ་རིང་ཡང་མཇུག་མ་ཐུང་། རྣ་བ་རིང་ཞིང་མཇུག་མ་ཐུང་ཞེས་ག་རེ་བེད་སྤྱོད་བཏང་ཡིན་ནའི་གཅིག་པ་རེད། མཁྱེན་བྱུང་ང་། གཅིག་པ་རེད།